ཡིས། Zo ikon in the law is for Canona David Years. སྐུ་ཚེ་ཞུ། ད་ཁོང་གིས་ང་རས་འདུག་སེམས་དང་ཨིན་ཇི་འདྲ་པོ་རེ་ཅིག་གོ་ཡོང་གི། དེ་ཕར་ལན་དེ་ཨིན་ཇི་རྒྱག་མ་འགྲོ་བསམ་ས་རེད་ཅིག་དེ་འདྲ་ཅིག་དྲན་སོང་ལེ། ད་ད་ལྟ་ངས་གོང་དུ་ཞུས་པ་དེ་དེ་རེད། ཨིན་ཇི་སྐད་དེ། དེང་སང་སྤུ་གུ་ཁ་པར་གྱི་དབྱིངས་ཞུ་བའི་དེ། Lee is straight around in the bed. དུས་ཀྱི around love in bed. ང་ཚོ་སྤུ་གུ་ཆུང་ཆུང་སྒང་ནས་ཁ་པར་སྤྲོད་ཤོག་དེ་དཔེ་མི་སྲིད་ཀྱི་ཉེན་ཁ་ཆེ་པོ་ཞིག་རེད། Lee is strong now in life. དུས་ཀྱི around in life. ཁ་ཁ་ཁ་ཡོད་མ་རེད། རྒན་མོ་ཨ་འདི་ཁ་པར་ད་ག་ལས་མེད་པའི་སྤུ་གུ་ཡོད་ཡ་གི་དེ་གཏན་འཁེལ་ཆགས་པ་རེད། Is tricky now in bed. དུས་ཀྱི around life. པ་ཕ་དེ་ཨ་ནི་ཤོ་མ་ཅང་རྒྱག་མཁན་ཡིན་ནི་སྤུ་གུ་བུ་གཅིག་སྐྱེས་པ་ཡིན་ནི་དེ་ཤོ་མ་ཅང་རྒྱག་མཁན་ཅིག་གཏན་འཁེལ་ཆགས་འགྲོ་གི་རེད། Lee is strong in bed. དུས་ཀྱི around love in bed. ཨ་མ་ལགས་དེ་མཛེས་བཟོ་བྱེད་མཁན་ཅིག་ཡིན་ནི་བུ་མོ་དེ་སྐྱེས་པ་ཡིན་ནི་མཛེས་བཟོ་བྱེད་མཁན་ཅིག་གཏན་འཁེལ་ཆགས་འགྲོ་གི་རེད། Is down in the depth. དུས་ཀྱི around in the bed. དུས། ཨ་ཅག་སྐུ་ཚེ་ཞུ་ལེ། སྐུ་ཚེ་ཞུ། ད་དེང་སང་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་ཆུང་ཆུང་སྒང་ནས་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་ཁ་པར་སྤྲད་དེ་རྒྱུན་ནས་གནང་རྒྱུ་མི་འདུག་འདི་དབྱིངས་ཞུ་བའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་སྤུ་གུ་ཡར་འཚར་ལོངས་བྱུང་ནས་ད་ག་རེད་ཤག་ཁ་སང་ང་རང་ཚོ་བགྲོ་གླེང་ནང་ལོགས་ལ་རྒན་ལགས་དང་ང་རང་ཚོ་ཞུས་པ་རེད། སྤུ་གུ་དེ་ཡོང་དུས་ཙམ་པ་སྤུ་གུས་ཁ་ལག་བཟོ་གཏོང་མི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྤུ་གུས་ཁ་ལག་བཟོ་གཏོང་མི་འདུག་ད་ཕ་མས་སེམས་ཁྲལ་བྱས་ནས་ཨ་ནི་སྤུ་གུའི་མདུན་ལ་ཡ་ཁ་ལག་སྤྲད། བཟོ་ད་ཨ་མས་ཁ་ལག་བཟོ་ད་ཡ་ཟེར་ཨ་ནི་འགྲིག་ཞུ་དུས་ཙམ་པ་ཡོད་མ་རེད། སྤུ་གུ་ཡག་ཙེ་དེ་ཞུ་མཚམས་མ་གཏོགས་བར་དུ་སེམས་པ་སྐྱིད་པོ་ཅི་ཡོད་མ་རེད། སྤུ་གུ་ཀླད་པའི་ནང་ལ་བདེ་སྐྱིད་རིམ་པས་རིམ་པས་ཚང་ཚར་བ་རེད། འདིའི་གཞུག་ལ་འདི་བྱེད། འདིའི་གཞུག་ལ་འདི་བྱ། འདི་དོན་སོང་འདི་བསད། འདི་སོང་འདི་བྱས་ས་དཔེ་དེ་བསམ་བློའི་ནང་ལོགས་ལ་འདི་ཆགས་བསྡད་ཡོད་རེད། གོམས་གཤིས་འདི། དེ་ཡོང་དུས་ཙམ་པ་ཁ་ལག་དེ་འགྲངས་རྐྱང་བཟོ་དགོས་རེད། བྱས་ཙང་ཁ་སང་བགྲོ་གླེང་ནང་ལོགས་ལ་ཡང་ཁ་པར་ཚར་རྐྱང་བཟོས་ལྟོ་འགྲངས་རྐྱང་བཟོས་ཏེ། རེད་བ། ད་དེ་གོམས་གཤིས་སྐྱོ་པོ་ཞེ་པོ་ཆགས་དང་དངོས་གནས་བྱས་ན་ཁ་པར་དྲང་པོ་བཟོ་དགོས་རེད། ཁོ་གློག་ཆས་རེད་བ། ཁ་ལག་དེ་ཚ་པོ་ཆེ་བས་དེ་ད་ང་ཚོའི་མེད་དུ་མི་རུང་ཅིག་ཆགས་འགྲོ་རེད་བ། ད་དེང་སང་ཁ་ལག་འགྲངས་རྐྱང་བཟོས་རྗེས་ཁ་པར་ཚར་རྐྱང་བཟོས་རྗེས། ཨ་ནི་གྲོད་ཁོག་བཤལ་ཡས་དེ་མ་བཤལ་སྐམ་པ་རེད་བ་ད། བཙོག་པ་ལག་པ་འདོན་ཡས་དེ་ད་གོམས་གཤིས་དེ་ང་ཚོས་བཟོས་ཀྱོག་རེད་བ། དེ་ཕ་མས་སྦྱང་ཀྱོག་རེད་བ་ད་དེ། ཆུང་ཆུང་སྐབས་སུ་བྱས་ན་ང་རང་ཚོ་གཅིག་རྩེད་ཆས་ཡིན་ན་འདྲ་གང་ཅི་ཐད་ནས་གཅིག་སྤུ་གུ་ལ་ཡ་ཁ་པར་ཟེར་མཁན་དེ་ཆུང་ཆུང་སྒང་ནས་སྤྲོད་ཡས་དེ། དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཞིག་འགྲོ་ལ་དེ། གཅིག་གི་ཡོ་ཤི་དང་གཅིག་འདྲ་མ་འདྲ་གི་དེའི་ཀླད་པའི་ནང་ལ་ཆ་ཚང་འདི་བླུགས་བྱས། འདི་བླུགས་ཡོང་དུས་ཙམ་པ་ཨ་ནི་ཕ་མའི་གི་འདོད་པ་རེ་བ་དང་ཕ་མའི་གི་གཅིག་གང་ཞིག་ཡིན་རུང་སྤུ་གུ་སློབ་ཡིན་ན་རྒྱུན་ནས་ཉན་རོགས་སྐོར་གཅིག་མ་རེད། འདི་སྤུ་གུ་ལ་ཡ་སློབ་གསོ་བྱེད་དུས་ཙམ་པ་ང་དེ་ཟེར་གི་རེད་ཟེར་བས་དེ་ཁོ་ར་དེ་མ་ཚར་བར་དུ་གོམས་གཤིས་དེ་སྐྱོ་པོ་ཞེ་པོ་ཆགས་འདུག་ང་དེ་ཕ་མའི་གི་ཀུན་སློང་རག་ལས་བསྡད་ཡོད་རེད། བྱས་ཙང་དེ་ཚོ་ཐོག་ལ་ཡང་ཐུགས་སྣང་གནང་ཡས་ཀྱི་རེ་བ་ཆེན་པོ་ཞུ་ར་ཡོད། ལགས་སེ། ཐུགས་རྗེ་ཐུགས་རྗེ། ཕྱི་རྣམ་པའི་ཐོག་ནས་འགྲོ་ཡ་དེ་གལ་ཆེ་མེད་འགྲོ་བསམ་ས་དྲན་གྱི་འདུག་ཨ་ཅག་སྐུ་ཚེ་ཞུ། ད་སྤྲོ་སྣང་ཟེར་མཁན་དེ་ང་ཚོས་གཞན་ལ་གནོད་པ་མེད་པ། རེད་བ། ཨ་ནི་ཕན་ཆེ་མ་གཏོགས་ན་རང་ལ་གནོད་པ་མེད་པ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། གང་ལྟར་ང་རང་ཚོ་འཆམ་པོ་བྱས་ཏེ། འཆམ་མཐུན་ཅན་རང་གི་ཕན་པའི་བྱ་བ་མཐའ་དག་རང་གི་ལེགས་གྲུབ་ཐུབ་པ་བྱས་ཏེ། འདིའི་ལེགས་གྲུབ་ཐུབ་བྱས་ཆ་ཚང་ལོག་པ་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་སོ་སོ་གཞི་ནས་སྤྲོ་སྣང་འཕེལ་གྱི་རེད། དེ་མ་གཞི་གི་ང་རང་ཚོ་བསམ་བློ་གཏོང་ཡ་མང་དྲགས་པ་ཡིན་ན་སྤྲོ་སྣང་ཟེར་མཁན་འཕེལ་ཐུབ་མ་རེད། འདི་སྡུག་བསྔལ་འགྱུར་གྱི་རེད། རེད་བ། འཕེལ་གྱི་བྱུང་ན་བསམ། དེ་བྱུང་གི་བསམ། དེ་བྱུང་གི་བསམ། རིམ་པས་རིམ་པས་མ་བྱེད་བྱེད་ཆ་ཚང་ལོག་གོ་གོ་ཡ་བསམ་བློ་བཏང་རེད་བ། ཨ་ནི་གཉིད་མ་ཁུག་བྱས་བྱས། ཕར་ཨ་ལོག་ཀྱོག་ཚུར་ཨ་ལོག་ཀྱོག་བསྡད་ཀྱི་འདུག་བ། ཞོགས་ཀས་མི་མང་མང་པོ་ཅིག་ཁྱེར་བྱས། ཉི་མའི་གུང་ལ་གཟུགས་པོ་དེ་ཉོབ་ཆ་ལས་འཕྲོ་བརླག་འགྲོ་གི་འདུག་བ། སེམས་སྐྱིད་པོ་ཡོད་མ་རེད་བ། གང་ལྟར་རང་གིས་འབད་བརྩོན་བྱེད་པའི་ལས་ཀ་འདི་གང་ཞིག་ཡིན་རུང་དེ་ལ་རྒྱུན་འཛིན་བྱས། དེ་ལ་རྒྱུན་འཁྱོངས་བྱས། མི་བཟང་པོའི་ཕྱོགས་ལ་ཇ་ཆང་ཟེར་བའི་དཔེ་ལྟར་མི་བཟང་པོའི་ཕྱོགས་ལ་ཕྱིན་བྱས། འདིའི་ཐོག་ནས་ཡག་པོ་དེ་ཚོ་ཚུར་ལེན། སྡུག་པོ་དེ་ཚོ་ཕར་བཞག་བྱས་དེའི་ཕྱིན་པ་ཡིན་ན་ཨ་ནི་སོ་སོར་ཕན་ཐོགས་ར་ཅིག་མ་ཡོང་བསམ་ས་དྲན་གྱི་འདུག་ད་མི་འདྲ་མ་འདྲ་མང་པོ་ཅིག་ཅིག་ཡོད་རེད། ཁོས་ཁ་ཤས་ཀྱིས་ཡག་པོ་ཞེ་པོ་ཅིག་ཁོ་ལ་ལག་གི་ནང་ལ་དངོས་པོ་ཅིག་སླེབས་འགྲོ་མཁན་ཡིན་ན་ཁོས་རྦད་དེ་དེ་མ་རེད། འདི་ཅིག་ཅིག་གི་མ་རེད་དགོངས་ཟེར་ཁོ་སླེབས་མདོག་གི་དངངས་སྐྲག་གི་སྤར་ཆོག་ལོག་མཁན་ཕྱོགས་གཏོགས་ཡོད་རེད། འདི་ལ་ཡིན་གཅིག་ཡིན་གཅིག་མིན་གཅིག་ང་ཚོས་བརྟག་དཔྱད་ལེགས་པར་བྱས་ཏེ་གལ་ཆེན་པོ་ཞིག་རེད། ལས་ཀ་གང་ཞིག་ཡིན་རུང་ང་ཚོས་ལྷག་པར་དུ་བརྟག་དཔྱད་བྱེད་དགོས་རེད་ཟེར་མཁན་དེ་རྒྱུ་མཚན་གཙོ་བོ་འདིར་རག་ལས་ཡོད་རེད། བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་རང་གི་འབྲས་བུ་བཟང་པོ་ཅིག་ཐོབ་པ་ཡིན་ན། ཨ་ནི་གཞི་ནས་རང་ལ་བདེ་སྐྱིད་ཐོབ་ཀྱི་རེད་ལ། རང་གི་སེམས་དེ་ལྷོད་ལ་ཞིག་འབབ་ཐུབ་ཀྱི་རེད་བ། གང་ལྟར་དཔེ་ཆ་བཞག་ང་ཡང་དེ་འདྲ་རེད། ང་ནམ་ཞག་ཁོ་ཡི་རྒྱུན་དུ་དུ་བ་གཅིག་མི་རེ་ཞིག་གཅིག་གི་རྐང་པ་ར་བ་ཅིག་དང་གཅིག་ང་ར་བ་ཅིག་ཅིག་ངས་གཅིག་བཟོ་ག་ཅིག་གི་བ་རོ་ལ་སྐྱེ་ལ། ད་དེ་མི་ག་རེ་ཟེར། ང་ཚོ་རེ་མ་དྲིན་ཅན་ངོ་ཅིག་ནས་ཤི་སུ་ཟེར་མཁན་དེ་འགྲིག་རོ། དམར་རང་འགྲིག་རོ་བ། དམར་རང་དེ་འདྲ། དམར་རང་དེ་འདྲ་བྲིས་ཅིག་ཨ་ནི་དེ་ལ་རུས་པ་ཚད་པ་རེད། མི་སོ་སོ་གི་བརྩོན་འགྲུས་ཟེར་ནས་མི་འདུག་མི་རེ་སོ་བསམ་བློ་ཟེར་མི་འདུག་འདི་ལས་དཔྱད་པ་བྱས་པའི་བརྒྱུད་རིམ་ནང་ལ་རུས་པ་ཚད་དགོས་ཟེར། རྩ་བཞི་ཚད་དགོས་དེ་འདྲ་བྲིས་འདི་ཚོ་མ། ཨ་ནི་དཔེ་ཆ་བཞག་འདུག་པ། སྐུ་ཕུང་དེ་འདྲ་མང་པོ་ཅིག་དེ་འདྲ་ཞུ་གི་འགྲོ་མྱོང་ཡོད། དངོས་འབྲེལ་ཡིན་ད། ང་སྐུ་ཕུང་དེ་འདྲ་ཞུ་ཡ་མི་ང་དངུལ་བླངས་བྱས་སྟོབས་ལྡན་བྱས་དེ་འདྲ་བྱེད་རྩ་བ་ཉིད་ནས་མེད། དཀའ་ངལ་ཐུག་པ་དེ་འདྲའི་དང་མང་པོ་ཅིག་འགྲོ་མྱོང་ཡོད། དེ་རྒྱལ་ཁབ་འགྲོ་མྱོང་མེད་པ་དེ་འདྲའི་དང་དངོས་གནས་མང་པོ་ཅིག་སྐྱེལ་མྱོང་ཡོད། དཔེ་ཆ་བཞག་ད་ནི་ཞི་ནི་ལུ་ང་ཚོ་ཡི་གེ་དགོན་པ་འགྲོ་དུས་ཙམ་པ། དེ་ནས་ག་རེ་ཟ། ནོར་རྫི་ནས་མི་བདུན་སྐུ་ཕུང་སྐྱེལ་མཁན་ཕེབས་ཤག་རྒན་འཁོགས་དེ་ལོ་86་རེད་ཤག་མི་བདུན་འདུག་སེ་འཁྱོག་པོ། ཧ་གོ་གི་མེད་ས། དེ་སྟོབས་ལྡན་ཡོད་རེད་པས། སྟོབས་ལྡན་ཡོད་མ་རེད། ཨ་འབྲུག་ལ་ཁོང་གི་སྟོབས་ལྡན་ཡོད་མ་རེད། ཨ་ནི་སྟོབས་ལྡན་ཁ་སི་ནས་མི་ལག་བྲིས་བྱས། ཨ་ནི་འདི་བྱེད་དགོས་རེད། ང་ཚོས་ཁ་སི་ནས་མི་ལག་བྲིས་ད་རེས་བཏང་གི་རེད། ད་ཡོད་མ་རེད། ཁྱེད་རང་ཚོ་སྒུག་དགོས་རེད། དེ་འདྲ་གསུངས་སོང་ང་། དཔེ་ས་ད་ག་འདྲ་བྱེད་དགོས་རེད་ཟེར། ད་སེམས་ཁྲལ་མ་བྱེད། ཡར་སྐྱེལ་ཤོག་ངས་རེ་རེ་བཟོས་དགོས། དངོས་འབྲེལ་ཡིན་ད། མི་རེ་མི་ག་སྐྱེལ་རོ་བ། མི་རེ་དྲི་མེད་སྐྱེལ་བྱེད་རོ་བ། མི་དེ་བཞག་པས་ནི་དྲི་མེད་སྐྱེལ་དགོས་སྐྱེལ་རོ་བ། གང་ལྟར་ང་ཚོ་མི་རྟག་རང་བཞིན་རེད་བ། ང་ཚོས་མིས་མི་ལ་ཡང་ཕན་ཐོགས་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ལ། མིས་དུད་འགྲོ་ལ་ཡང་ཕན་ཐོགས་པ་བྱས་ཏེ་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་འདུག་རེད་བ། གནག་སེམས་གནོད་སེམས་མེད་པའི་ཐོག་ནས་འགྲོ་དགོས་དེ་གལ་ཆེན་པོ་ཞིག་ཆགས་འདུག་རེད་བ། བྱས་ཙང་ཕན་ཐོགས་ཡོད་པའི་ལས་ཀ་ཟེར་མཁན་དེ་འདུག་བརྒྱུད་རིམ་གྱི་ནང་ལོགས་ནས་བལྟས་ཏེ་བྱེད་ཐུབ་ཡིན་ན་རང་བཞིན་གྱིས་རང་སེམས་སྐྱིད་ཀྱི་རེད། དེ་གཏན་འཁེལ་རེད་བ། མི་དགའ་ན་ཆོས་ཡིན། མི་སེམས་དགའ་ན་རང་སེམས་སྐྱིད། མི་མ་དགའ་སྡིག་པ་ཡིན་ཟེར་གྱི་འདུག་བ། མི་མ་དགའ་བྱས་བི་གོ་ལ་ཐུབ་ཆེ་ད་ཕུད་ཀྱི་བ་བེ་རུ་དུ་ས་ག་བྱས་ཤིང་ཁོ་ཁོང་ཁྲོ་ཟ་འགྲོ་རེད་བ། ཟིང་ཆ་ལང་གི་རེད་བ། གཉིད་ཁུག་མ་རེད་བ། མི་དེ་ཐད་ཤོག་བཞུགས་ཤོག་ཕེབས་ཨོ། ལམ་ཁ་ད་ག་རེད། ཨ་ནི་དེ་ཕེབས་ཀྱི་རེད། ཕེབས་ཤོག་ཟེར་ག་ཅིག་ནི་སེམས་སྐྱིད་ཞེ་པོ་ཅིག་རེད། བྱས་ཙང་འདི་གའི་ཐོག་ནས་ཨ་ནི་ཞེ་པོ་ཅིག་ད་མཁས་པ་དང་ཅིག་གལ་མེད་དེ། ཨ་ནི་ལས་ལས་སུ་ཕན་ཐོགས་པའི་བརྒྱུད་རིམ་ནང་ལོགས་ལ་རང་བཞིན་གྱི་སོ་སོའི་སེམས་པའི་ནང་ལོགས་ལ་ཨ་ནི་ག་ནང་དེ་འདྲ་ཞིག་ཅི་ཡོང་གི་འདུག་ལགས་སོ། ཐུགས་རྗེ་ཆེ། དཔེ་ཆ་བཞག་ན་ང་རང་ཚོ་ཚང་མ་རྒན་ལགས་ད་ལྟ་ཁོང་གསུངས་སོང་ང་། ཆ་ཚང་ད་ཞིང་ལས་ལྟ་ཞོར་ཐོན་རྒྱུ་དེ་ཆ་ཚང་ཞིང་ལས་གྱིས། དེ་ཡོད་མ་རེད་པ། ངེས་གཏན་ཡོད་མ་རེད། ད་ཡིན་ཀྱང་ཞིང་པ་ཡོད་པ་དེ་ཅིག་ཆ་ཚང་ལོག་བསྡུ་རུབ་བྱས་ནས་ལས་སྣོན་བྱས་ཏེ། ཨ་ནི་ལུགས་དང་མཐུན་པ་རེད་ལ། ཚན་རིག་གི་འཕེལ་རྒྱས་ཤུགས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཕྲུ་གུའི་རིག་ལས་ག་ལ་གང་འཚམ་ཅིག་སླེབས་འདུག་འདི་ཚོའི་ཐོག་ནས་འཕེལ་རྒྱས་འགྲོ་ཐུབ་ན་དཔེ་མི་སྲིད་ཀྱི་བོད་མི་རིགས་དེ་འཕེལ་རྒྱས་འགྲོ་གི་རེད། ད་ལ་ཞིང་ཁ་མེད་པ་བྱས་བྱས་ད་ལྟ་ཁོང་གིས་གསུངས་པ་རེད། ང་ཚོ་ཞིང་ཁ་རྒྱ་ཆེན་པོ་ཡོད་མ་རེད་གསུངས་པ་རེད། རྒྱ་ཆེན་མེད་པ་ཡིན་ནའི་རྒྱ་རིགས་བློ་མཐུན་ཁག་ཅིག་གིས་ད་ལྟ་དབུན་སི་རྒྱ་ཁྱོན་འདི་ནས་ཕ་གི་ཙི་ཅིག་ལས་སྣོན་བྱས་པའི་བརྒྱུད་རིམ་ནང་ལོགས་ལ་ལོ་གཅིག་ལ་ཡ་ཁྲི་50 60་བཟོ་དགོས་རེད། རྒྱ་རིགས་བློ་མཐུན་གྱིས། ཕལ་ཆེར་ས་འདི་ནས་ཕ་གི་རྒྱ་ཁྱོན་ས་ཆ་ང་ཚོ་ཡོད་རེད་པ་མེད། ད་འདི་ཚོ་རྒྱ་རིགས་བློ་མཐུན་ལ་དཔེ་བལྟས་བྱས་ང་ཚོས་ཕྲུ་གུ་དེ་ཚོ་རིག་གནས་ག་ལ་གང་འཚམ་ཅིག་ཡོད་རེད། འདི་ཚོའི་སྒང་ནས་འཕེལ་རྒྱས་བཏང་བྱས་ཞིང་ལས་བྱས་བྱས་ང་ཚོས་ཡིན་གཅིག་མིན་གཅིག་གྲོ་བཏབ། ཡིན་གཅིག་མིན་གཅིག་ནས་བཏབ། དེ་ཞུ་གི་ཡོད་མ་རེད། ཞིང་ལས་ཟེར་མཁན་དེ་འདིའི་ནང་ལ་འདེབས་འཛུགས་བྱེད་ཀྱི་དེང་སང་མི་ཆ་རྐྱེན་ཡག་པོ་ཞེ་དྲག་ཡོད་རེད་པ། ཕྲུ་གུ་ལ་རིག་གནས་གང་ལ་གང་འཚམ་ཡོད་པའི་བརྒྱུད་རིམ་འདི་ལ་བལྟས་ནས་རྒྱ་རིགས་ཀྱི་བློ་མཐུན་གྱིས་ག་འདྲ་བྱེད་ཀྱི་འདུག་འདིའི་གི་དམིགས་ཚད་ལ་བལྟས་ནས་ང་ཚོ་འགྲོ་བསྡད་བྱུང་མིན་ན། ཨ་ནི་བོད་མི་རིགས་ཀྱི་དཔལ་འབྱོར་འདི་འཕེལ་རྒྱས་འགྲོ་གི་རེད་ལ། རང་གི་མི་རིགས་ཀྱི་ཐོན་ཁུངས་འདི་རང་ལ་དེ་དགོས་ཀྱི་ཆོག་རེད་བ། འདུག་སེ་རེད་མ་གཏོགས་ཅིག་ང་ཚོ་ཞིང་པ་ལས་ཟེར་ཡ་ལས་བ་མ་རེད། ཨ་ནི་ཞིང་པ་ལས་ལས་མེད་ད་གི་ལས་བཏང་བ་ཡིན་ན་ཨ་ནི་ཆུ་དེ་དགེ་རྒན་མེད་བྱེད་རོགས། ཨ་ནི་གྲོང་ཁྱེར་ནང་ལ་མ་འགྲོ་ཀ་མེད་ཆགས་བསྡད་ཡོད་རེད། ཨ་ནི་གྲོང་ཁྱེར་ནང་ལ་འཚང་ཁ་ཤིག་ཤིག་བས་སྤུངས་སུ་ཟི་ཟི་བསྡད་ཀྱི་བསྡད་ན། ཨ་ནི་གྲོང་ཁྱེར་ནང་ལས་ཟེར་དེ་མེད་པ་དེ་བརླག་ཕྱིན་པ་ཡིན་ན། ཨ་འདི་ཏག་ཏག་བསྡད་མ་རེད་བ། བྱས་ཙང་དེ་ཙམ་གྱིས་མེད་འགྲོ་བསམ་ས་རེད་ཅེས་གུས་པའི་སེམས་ནང་དེ་རེ་དྲན་སོང་། བཀའ་དྲིན་ཆེ། ཨོ་ཡེ་ཆ་ཀྱང་ཤོར། སྐྱེས་བུ་དེ་ཡེ་ཅིག་ཕུལ་རྒྱུ་ཟེར་རྒྱུ་མཚན་གང་ཡིན། དྲི་བ་གནང་མཁན་ཕྱག་རྐྱང་གཉིས་བྱུང་སོང་། འོ་ལགས་སེ་ཐུགས་རྗེ། དྲི་བ་རེ་རེ་གནང་རོགས་བྱེད་ཨ། ཐུགས་རྗེ་གནང་གི་རེད་ཅེས། ང་དགེ་ལགས་ལ་བཀའ་འདྲི་ཞུ་འདོད་ཡོད་པ་ཅིག་དགེ་ལགས་ད་ལྟ་ཞིང་ལས་གནང་བྱས་བཞུགས་ཡོད་རེད་པ། དགེ་ལགས་ཀྱིས་ད་ལྟ་སྤུ་གུ་བཞིའི་ནང་ལོགས་ནས་ད་མ་འོངས་པ་ལ་ཕ་གིའི་ཞིང་ལས་བྱས་བྱས་བསྡད་ཡག་གི་དེ་འདྲའི་འཆར་གཞི་བཟོ་འདྲ་དང་དེ་བཞིན་གྱི་ཡོད་སོང་ན་ད་ལྟ་ཞིང་ལས་བྱས་བསྡད་མཁན་དེ་འདྲ་ཡོད་ན་ཟེར་བཀའ་འདྲི་ཞུ་ཡ་ཡིན། ད་འདུག་སེ་རེད། སྤུ་གུ་བཞིའི་ནང་ནས་ད་ཡིན་ཡ་བྱས་ན་སྤུ་གུ་བཞི་ཙམ་གྱིས་གསུམ་ཙམ་གྱིས་ད་ལས་ཁུངས་རབ་ཅིག་རག་ན་བསམ་པའི་རེ་བ་ཞིག་རྒྱོབ་ཡིན། ཡིན་ནའི་རེ་བ་དེ་རྩྭ་རྒྱག་པའི་སར་ཆགས་སོང་ལེ། ཨ་ནི་སྐབས་དེ་དུས་སྤུ་གུ་གཅིག་ད་ཞིང་པའི་ནང་ལ་ང་རའི་གི་ཤུལ་འཛིན་ཟེར་རུ་བྱས་སོན་བསླབ། ཨ་ནི་འདུག་བཞག་ཡ་བྱས་པ་རེད་ད། ཡིན་ནའི་འོས་འགན་སློབ་གསོ་ཟེར་མཁན་དེ་དགོས་ཀྱི་ཡོད་རེད། སྤུ་གུ་ཆ་ཚང་ལྟ་ཞོར་བཏང་དགོས་རེད། ད་རྒྱལ་ཁབ་ཀྱི་མི་སྲིད་ཇུས་རེད་བ་མི། འདི་བཏང་ཡོང་དུས་ཙམ་པ་སྤུ་གུ་རྒྱ་ནག་སླེབས་ཚར་དུས་སྤུ་གུ་བསམ་བློ་ཆ་ཚང་འགྱུར་འགྲོ་འདུག་བ། དངོས་གནས་ཡིན། ཨ་ནི་སོ་སོའི་འཆར་གཞི་ཆ་ཚང་འཁྲུགས་སོང་བ། ཨ་ནི་དེ་རྗེས་ཟེར་ནས་རྒྱུན་ནས་ཡོང་མི་འདུག་ད་གློག་ཀླད་དང་ག་ཅི་འདི་ནས་ཕྱིའི་རྣམ་པ་དེ་ད་ཀླད་པའི་ནང་ལོགས་ཚང་ཚར་རེད་བ། ཡོང་ཡ་འཁོར་མི་འདུག་ཡིན་ནའི་ད་སྤུ་གུ་ཆུང་ཤོས་དེ་ནང་ལ་བཞག་བྱས་ཨ་ནི་ཞིང་ལས་དེ་མོ་རང་གིས་ཧྲ་ཏག་ཏག་བྱེད་ཀྱི་ཡོད། གཅིག་ནས་ཕྱི་ལོགས་ལ་ཡ་ཚོང་ཁང་རབ་ཅིག་ཟིན། ཁོ་རའི་གི་བྱ་གཞག་གསར་གཏོད་ཐོག་ནས་ཅིག་ཚོང་གཉེར་རབ་བྱས། ཨ་ནི་དུས་འདིར་ཡ་ཞིང་ལས་དེ་ཆ་ཚང་དུ་ཡོང་གི་རེད། མ་ཚད་ཅིག་སྤུ་གུ་གཞིས་ཆགས་ལོག་གོ་འདུག་ད་ཕྱི་ལོགས་འགྲོ་མཁན་རེད་དེ། ཡང་སྟོན་དཔྱིད་གཉིས་ལ་ཆ་ཚང་སྤུ་གུ་ཚུར་ཆ་ཚང་ཚུར་ཡོང་བྱས་རུག་རྒྱག་བྱས་བྱས་ཁོང་ཚོས་ཞིང་ལས་དེ་ཨམ་ད་ད་བྱེད་ཀྱི་ཡོད། དངོས་འབྲེལ་ཡིན། ད་འདི་འདུག་སེ་མི་རྫུན་མ་བཤད་བཤད་བསྡད་པས་ན་དྲ་བའི་ནང་ཟིག་འགྲོ་གི་རེད། ངའི་མི་དེ་བ་ཆ་ཚང་གི་མཐོང་གི་རེད་བ་མི། ད་ཁོ་ཡི་གེ་རྒྱག་རྩིས་བཤད་ཟེར་རོ་མི། མི་སེང་གེ་ཟེར་ཡི་གེ་བཞི་བཞི་བཤད་གི་རྒྱག་རྩིས་བཤད་ཟེར་རོ། དངོས་འབྲེལ་ཡིན་ད། ད་དེ་ང་ཚོའི་མི་ཁྱིམ་ཚང་སློབ་གསོ་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒན་ལགས་ཁོང་གིས་ད་ལྟ་གཙོ་སྐྱོང་གནང་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བ། ང་ཚོས་གཅིག་གི་དང་ལེན་ཞུ་ཡ་དང་ཁོང་རྣམ་པ་ལ་ཡ་རྗེས་སུ་ཡི་རང་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ད་ལྟ་ཞིང་ལས་ཆ་ཚང་ཞིང་གི་དེ་རྐང་བཅད་ལ་མེད། ང་མེད་དེ་འདྲའི་རྐང་ལག་ཉེ་ཡིན་ན་ཐར་ཚར་བ། ང་རས་འདུག་བྱེད་དུས་ཙམ་པ་ཨ་ནི་སྤུ་གུའི་བསམ་བློའི་ནང་ལ་ད་པ་ཕ་རྒན་གོག་དེ་དེ་འདྲ་ཞིང་ལས་བྱེད་ཀྱི་ཙམ་ན་ཚོས་སེམས་མའི་ནང་ལོགས་གཅིག་སེམས་ཁུར་བ་མེད། བྱས་ཙང་སྤུ་གུ་གཞོན་དེ་གའི་ཞིང་ལས་དེ་ཁོ་ཧྲག་ཏག་ཏག་བྱེད་ཀྱི་ཡོད། མ་ཚད་ཅིག་གི་སྤུ་གུ་རྒན་ད་ལྟ་གོང་དུ་ཞུས་པའི་དམག་མི་ནས་ལོ་རྒྱུས་ལས་ཀ་རྒྱལ་ཁབ་ནས་ཧྲག་ཏག་ཏག་སྤྲད་ཡག་པོ་ཞིག་བྱུང་ཟེར་དེ་གི་ཨ་ནི་ཁོ་མག་པ་ཡིན་ན་འདྲ་མནའ་མ་ཡིན་ན་འདྲ་གང་གི་རྦད་དེ་ཧ་རུ་བུ་རུ་བྱས་བྱས་ནང་ལ་ཨ་ནི་ཞིང་ལས་སྟབས་ཀ་ཆ་ཚང་ཡོང་གི་ཡོད་རེད། ཞིང་གི་སྟབས་དུས་ཡོང་གི་ཡོད་རེད། ཞིང་གི་སྔ་དུས་ཡོང་གི་ཡོད་རེད། འདུག་སེ་ཡིན། ཐུགས་རྗེ་ལ། བཀའ་དྲིན་ཆེ། ལགས་སོ། ད་བདེ་སྐྱིད་ཟེར་མཁན་དེ་འཇུག་སྒོ་ལ་ཡ་གཅིག་བཞག་ཐུབ་ཀྱི་རེད་ལ། ཅིག་གིས་འཕེལ་ཐུབ་ཀྱི་རེད་བསམ་བསམ་དེ་འགྲིག་གི་འདུག་རྒྱུ་མཚན་ག་རེ་ཡིན་ཟེར་ན། ང་རའི་བསམ་ཚུལ་གྱིས་ང་རས་ང་ལ་བལྟས་ཞིབ་འཇུག་བྱས་བྱས་ཁྱེད་རྣམ་པར་ཞུ་གི་ཡིན། ག་རེ་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སོ་སོའི་མི་རིགས་ཀྱི་ལག་ཤེས་དེ་ཕུལ་དུ་བྱུང་བ་ཆགས་བསྡད་ཡོད་རེད་བ། ད་མེས་པོ་དང་པོ་ཚོའི་གི་རྣམ་དཔྱོད་ལ་བརྟེན་ནས་ང་རང་ཚོ་ད་བུ་ཕྲུག་དེ་ཅིག་འཚར་ལོངས་ཡོང་ཡས་དང་འཚོ་བ་གི་འགྲོ་སྟངས་དེ་ལས་ཁོ་རྣམ་པའི་རྣམ་དཔྱོད་ལ་བརྟེན་ང་རང་ཚོ་བཞག་གནང་རེད་བ། རིག་གནས་དེ་ཕུན་སུམ་ཚོགས་པ་ཞེ་པོ་ཆགས་འགྲོ་བ་རེད། དེ་རྒྱུན་འཛིན་བྱས་པའི་བརྒྱུད་རིམ་ནང་ལོགས་ལ་གུས་པ་རང་ཉིད་ངོས་ནས་ཆ་བཞག་ན། ཨ་ནི་ཞེ་པོ་ཅིག་མཁས་པ་དང་གལ་ཀྱང་མེད་དེ་ཡིན་ཡང་སོ་སོའི་དགེ་ཕྲུག་རེ་ཅིག་ཀླད་ཙམ་གསོ་སྐྱོང་རེ་ཅིག་བྱས་སྤྱི་ཚོགས་འདི་སྒང་ལ་ཅིག་བཞག་ཐུབ་པ་རེ་ཅིག་བྱས། རི་མོ་དེ་ཆ་བཞག་ན་དུ་བ་དགོན་སྡེ་ཁག་ལ་ཡིན་ན་འདྲ་ཅིག་བཞག་འགྲོ་དུས་ལོ་རྒྱུས་ཆགས་འགྲོ་འདུག་བ། བདེ་སྐྱིད་འབྱུང་རྩ་གཅིག་རང་ཐོབ་འདུག་ག་གཅིག་བཞག་འདུག་ག་མི་རབས་གཞན་པ་ལ་བཞག་ཐུབ་རེད་བ། བདེ་སྐྱིད་ཟེར་མཁན་དེ། གཅིག་འདི་རེད། གཉིས་པ་དེ་གང་ཡིན་ཟེར་ན་ང་རང་ཚོ་ད་མི་ཚེའི་དུས་རྒྱུན་ནང་ལོགས་ལ་དཔེ་ཆ་བཞག་ངས་ཁང་པ་ཅིག་ཆ་བཞག་ན་ཁང་པའི་བཀོད་པ་དང་དེ་ཚོ་ཐོག་ལ་ཡང་དྲ་བའི་ནང་ལོགས་འདུག་བསྐུར་གྱི་ཡོད། བསྐུར་བའི་བརྒྱུད་རིམ་ནང་ལོགས་ལ་ཁ་ཤས་ཀྱིས་ཁོ་སྨན་ཐོག་བྱེད་མཁན་རེད། ཁོ་ཁང་པ་ཕོ་བྲང་ཟེར་ཞིག་བྱས་བྱས། ཁོ་ལོ་སྟོང་ཕྲག་བསྡད་མཁན་ཡིན་པ་འདྲ། ཟེར་མཁན་མང་པོ་ཅིག་འདུག་དེ་ག་རེ་ཟེར་ན་ང་རང་གི་བདེ་སྐྱིད་དེ་འཚོལ་གྱི་ཡོད། གཅིག་ག་རེ་ཡིན་ཟེར་ན་ང་རའི་ཁང་པ་འདི་བོད་ཁང་རྒྱག་ཡས་དེ་རྒྱུ་མཚན་ག་རེ་རེད་ཟེར། འདི་ལས་བོད་པའི་རིག་གཞུང་མང་པོ་ཅིག་གནས་བསྡད་ཡོད་རེད་བ། འདི་སོ་སོའི་སེམས་ནང་ལོགས་ལ་ཡང་ང་དེ་འདྲ་ཅིག་བྱེད་ཨ་བསམ་བསམ། ང་ཤི་བ་ཡིན་ནའི་ང་རང་མི་རིགས་འདི་སྒང་ལ་ལོ་རྒྱུས་དེ་འདྲ་ཅིག་བཞག་གི་ཡིན་བསམ་བསམ་རུ་ཅིག་ང་རང་དུས་རྟག་ཏུ་དེ་འདྲ་ཞིག་དྲན་གྱི་འདུག་དྲན་པའི་བརྒྱུད་རིམ་ནང་ལོགས་ལ་སོ་སོས་འབད་རྩོལ་བྱས་པའི་བརྒྱུད་རིམ་ནང་ལོགས་ད་ལྟ་སྤྱི་ཚོགས་ཡག་པོ་སོང་ཙང་ཨ་ལས་ལེགས་ཞིག་བཞག་ཐུབ་སོང་། བཞག་ཐུབ་པའི་བརྒྱུད་རིམ་ནང་ལོགས་ལ་འདིའི་ནང་ལ་ཤིང་སྟག་13་ཟེར་མཁན་དེ་བྲིས། ཀ་གདུང་དེ་ཅིག་གཅིག་གིས་བསྒྲིགས། འདིའི་རི་མོ་དེ་ཅིག་ཕུན་སུམ་ཚོགས་པ་གཅིག་བརྒྱབ་ཡོང་དུས་ཙམ་པ་རང་བཞིན་གྱིས་རང་ལ་དོན་དག་དེ་གྲུབ་སོང་ཨ་བསམ་བསམ་ཅིག་བདེ་སྐྱིད་ཡོང་གི་འདུག་བདེ་སྐྱིད་ཡོང་གི་འདུག་ལ་མ་ཟད་ཅིག་གིས་མི་གཞན་དང་ཨ་ནི་མཁས་པ་རྣམ་པ་ཚོ་གཅིག་ཕུལ་དུས་ཙམ་པ་ཨ་ཙི། དེ་འདྲ་ཡག་ག་ལ་ཟེར། ཨ་ནི་འདི་དཔེ་ལྟ་ས་ཡོང་ང་སོ། རི་མོ་བྲིས་མཁན་ཅིག་ངོ་ལ་བྱས་ན་དེ་ལ་ཡོང་པར་ཅིག་ལེན་བྱས་ཨ་ནི་ཉར་ཚགས་བྱེད་ཀྱི་འདུག་ག་བྱས་ཙང་གཅིག་དེ་རང་གི་བདེ་སྐྱིད་དེ་དུར་འཚོལ་ཐུབ་པ་རེད་བསམ་སོང་། གཉིས་པོ་དེ་བདེ་སྐྱིད་དེ་གཞན་ལ་བཞག་ཐུབ་པ་རེད། བྱས་ཙང་དེ་འདྲ་རེད་ཅིག་འདུག་ལ་རྒན་ལགས། ཐུགས་རྗེ་གནང་། ཨ་ནི་གཤམ་གྱི་དུས་ཚོད་དེ་རྙེད་དེ་དྲ་བའི་ནང་ནས་རེ་སྐུལ་གནང་མཁན་ཁོ་ན་ཚོས་མང་ངེས་ཀྱི་རེ་སྐུལ་གཅིག་ཕྱི་མ་ལ་ཞུ་ཆོག་པ་ཅིག་ནི་ཕྱི་མ་ལ་ནམ་རྒྱུན་ད་འདི་རི་པིན་གྱི་དེ་བརྗོད་པ་ལ་སྐད་སྐྱོན་བྱས་འཁྲབ་སྟོན་གནང་ཁོ་ན་ཚོས་དེའི་ནང་ནས་རེ་བ་གནང་བྱས། པུ་རུ་དེ་ཨེ་འདྲས་ཅིག་ད་ཅི་སྙན་སྙན་ནས་གསུངས་སོང་། ཁོ་རང་རེ་བ། ད་རེ་བ་ད་ལྟ་འདི་ཆགས་སོང་། ཕྱི་མ་ལགས་ཞལ་ལག་ནང་བཞིན་དྲང་མོ་བྱེད་འགྲོ་ཞིག་འདུག་ཨ་ནི་རི་པིན་གྱི་འཁྲབ་སྟོན་བིག་ཙི་པུ་རུ་དེ་འགོག་རྐྱེན་མ་སོང་གནང་ར་སོང་། ད་རི་པིན་འདི་རྒྱབ་བཞིན་ཡང་འདི་ཁོ་སྤྱོད་པ་ཉམས་སེ་ཡིན་པའི་མདོག་མདོག་རེ་ཅིག་བྱེད་བར་ད་ཡང་ཡོད་ཤིང་། ཁ་ནོ་ཤི་བ། ཐུ་ཐུ་ནོ་ན་ར་བ་ར་བ་ར་ཤི་ཤི་དེ་དེ་སི་གི་རོ་ན་ར་དེ་དེ། ང་ཚོ་སྡུག་གོ་འགྲོ་ལེ་དེ་དེ་མ་ཟད་ཡག་པོ་ཤེས་པའི་ཇོས། ངས་བསམ་དུས་ད་འགྲོ་སོང་། རྒན་ལགས་རྣམ་པ་ཚོ་ལ་བཀའ་དྲིན་བླ་ན་མེད་པའི་རྗེས་འཇུག་ཡིན། དུས་དོན་ནོ་ན་བ་ར་འོ་ར་ཤི་ནས་ནས་སི་གི་རོ་ན་དེ་ཁེ་ར་ནོ་ན་དེ་དེ། ང་ཚོའི་ཨམ་ཅོག་འདིའི་ནང་ནས་ཉན་འདིའི་ནང་ནས་མ་སླེབས་པ་འདིའི་ནང་ལ་བླུག་ཡས་ཀྱི་རེ་བ་ཞུ་གི་ཡོད། ཁྱོད་རང་ནོར་བ་དེ་སུས་ཁྱོད་རང་ན་དེ་ཁོ་རང་འོ་ར་དེ་ཅི་ཟེར། གཞན་ང་ཚོ་འགྲོ་གི་ལས་དེ་ད་ག་ཅི་ཆགས་འགྲོ་གི་རེད། ཁོ་རང་ནོར་ན་དེ་ཡོད་ཤི་རེད་དེ་ཧའི། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁོ་རང་ད་ཅི་ནས་ཨ་འདྲས་དགོངས་ཀྱི་ཡོད་པ་འདྲ། འདི་སྙན་སྙན་ཅིག་ནས་དྲི་བ་བཏོན་གནང་སོང་། ངས་དེ་ད་ཅི་ནས་ཉར་བསྡད་པ་ཡིན་པ་དྲི་བ་དེ་ཕྱི་མ་ལ་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོས་འདི་ཡིན། ལྷན་རྒྱས་ཀྱིས་ད་ལྟ་ང་ཚོའི་བགྲོ་གླེང་འདི་ད་ལྟ་སྐར་མ་10་ཅིག་དུས་ཚོད་ཁ་སྣོན་ཞུས་བྱས། འདིའི་ནང་ལོགས་རྣམ་ལྷན་རྒྱས་ཀྱི་རེ་སྐུལ་ག་རེ་ཡིན་ན། ལྷག་པར་དུ་དྲ་བའི་ཐོག་ནས་གསན་མཁན་ཁོ་ན་ཚོས་ཀྱི་ལས་འདི་ནང་མང་ཤོས་ཀྱི་དྲི་བ་གནང་ཡག་ཆོག་མི་གང་གས་མང་ཆེ་ཅིག་གིས་གཅིག་གྱུར་གནང་ཡག་ཨ་ནི་ཕྱི་མ་ལ་ཕར་རེ་སྐུལ་ཞུ་གི་ཡིན། གཤམ་གྱི་དུས་ཚོད་ནང་ལོགས་ལ་ངས་སྤུ་གུ་ཚོ་ལ་བཀའ་འདྲི་བྱེད་པ་བསམ་བྱུང་། སྤུ་གུ་ཚོའི་ནང་ལོགས་ལ་ཡ་ཆེ་ད་ཆེ། ནམ་རྒྱུན་ང་ཚོའི་རྒན་གོག་དང་འདྲ་གི་ཇ་ཁང་ནང་ལོགས་ལ་ད་དེང་སང་གྲོང་གསེབ་སྤུ་གུ་དེ་གས་གྱོང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་གྲོང་ཁྱེར་སྤུ་གུ་དེ་གས་ནི་ཁ་པར་ལ་ལྟད་མོ་བལྟས་བྱས་བསྡད་མི་ཞིག་གཅིག་ཡོང་གི་མི་འདུག་ཧེ་གི་ཡོང་གི་མི་འདུག་བྱས། གྲོང་གསེབ་སྤུ་གུ་གྱོང་གི་འདུག་ཟེར་གི། ཨ་ནི་ང་དེ་རྒན་ལགས་ཁྱེད་རང་ལ་ཁྱེད་རང་གི་བུ་ཕྲུག་དང་སྤུ་གུ་ལ་སློབ་གསོ་ག་ཚོད་སྐྱོན་གི་ཡོད། ཨ་ནི་ཕྱི་མ་ལ་སྐད་ག་རེ་ཐོག་ནས་ལན་རྒྱབ་ག་སོང་རེད། སྐད་རི་པིན་སྐད་རྒྱབ་ག་ཨིན་ཇི་སྐད་རྒྱབ་ག་གཞན་དག་རེ་བ་ཡོད་པས། བུ་མོ་རང་རེ་བ་ཡོད་པས། མེད་པས། རི་པིན་སྐད་རང་འཇགས་རྒྱབ་གཅིག་པུ་རུང་རེད་བ། སྐུ་ཚེ་ཞུ། བུ་མོ་རང་ཆེན་འདིར་བས་ནམ་རྒྱུན་ཇ་ཁང་ནང་འགྲོ་དུས་ཨ་ནི་གྲོང་གསེབ་སྤུ་གུ་དེ་ཚོ་སླེབས་ཚེ་ཡག་ག་ཡག་ག་ཟེར་གི་འདུག་གས། གྱོང་ང་ཟེར་བས་གྱོང་གི་འདུག་ཟེར་ར། དེ་འདྲ་ཡིན་འགྲོ། དོན་དངོས་དེ་འདྲ་ཡིན་ན་ཕྱི་མ་ལ། རི་པིན་གྱི་ད་ལྟ་ཅིག་ཟེར་ར་ན་གོ་མེད་ག་བསྡད་ཡོད། ཁི་ཤུ་ནོ་ན་སུ་ཁུར་བ་ར་བ་ར་ཤི་ཏེ་ཏེ་ཏེ། དེ་ནི་མོ་ར་ཏེ་སེ་སེ། ཀོ་ཟི་ཤི། ད་འདི་བསམ་ཚུལ་ཙམ་རེད། གཅིག་བྱས་ན། རྒན་རྒོན་ཚོས་ཀྱི་སྤུ་གུ་ལ་ཡང་བསམ་བློའི་ཐོག་ནས་གནོན་ཤུགས་སྤྲད་གནང་ཡ་དེ་འདྲ་རེད་ཡིན་འགྲོ། གཅིག་བྱས་ན་ལས་གཅིག་སློབ་གསོའི་ཐོག་ནས་ཡར་རྒྱས་བཏང་ཡ་གི་ཆེད་དུ་རྒན་རྒོན་ཁ་ཤས་ཀྱིས་དེ་འདྲ་གསུང་གི་རེད། ཡིན་ཀྱང་ད་ང་རང་ཚོ་གྲོང་གསེབ་དང་གྲོང་ཁྱེར་བར་ལ་ཡང་ ཧེ་བག་ཤོར་ཡ་དེ་ཁ་ཤས་ཡང་གཅིག་གི་བསམ་བློའི་ཐོག་ནས་མ་འདྲ་མང་པོ་ཅིག་འགོར་རེད་བ་རྒན་ལགས། ག་རེ་ཟེར་ན་ཁྱིམ་ཚང་ཆ་རྐྱེན་དང་འདི་ཚོའི་ཐོག་ནས་སྤུ་གུའི་བསམ་བློའི་ནང་ལོགས་ལ་ཡང་ཧ་ཅང་གི་འཚོ་བ་དང་ཐག་ཉེ་བ་རེད་བ། ཕ་མ་ཡང་བསམ་ཤེས་ག་འདྲས་བྱེད་དགོས་མེད། སྐུ་ལས་ག་འདྲས་ཅིག་སྒྲུབ་དགོས་མེད། འདིའི་ཐོག་ནས་སྤུ་གུ་ཁ་ཤས་ཡང་ཀླད་པ་སྤྱང་པོ་ཞེ་དྲག་རེད་བ། འདིའི་ཐོག་ནས་གོ་དོན་དེ་བསམ་བློ་བཏང་སྟབས་ངའི་ཕ་མ་ཞིང་ལས་བྱས་དེ་འདྲའི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཨ། ངས་སློབ་སྦྱོང་དེ་སྤུས་དག་བྱེད་ཀྱི་ཡིན་བསམ་བསམ་རེ་ཅིག་བྱས་བྱས་ཡང་ཁ་ཤས་འདི་ལ་འབད་རྩོལ་བྱེད་དགོས་རེད། ད་གྲོང་ཁྱེར་གྱི་རྣམ་པ་དེ་ཨ་ནི་ཟང་ངེ་ཟིང་ངེ་དང་ཁྲིག་ཁྲིག་སིག་སིག་འོག་ལ་འགྲོ་ཡ་སོང་ཙང་འདིའི་རྐྱེན་གྱིས་ཡང་བུ་ཕྲུག་ཁ་ཤས་ལ་གནོན་ཤུགས་དེ་འཕྲད་ཀྱི་ཡོད་རེད། རེད་པ་རྒན་ལགས། ལགས་སེ། ཐུགས་རྗེ་གནང་། བུ་མོས་ལན་བྱུང་སོང་ངས། བུ་མོ་གོ་སོང་ངས། དེ་ཨ་མ་ལགས་སློབ་གསོ་སྐྱོན་ཡག་ཐབས་ཤེས་ཅིག་རེད་མ་གཏོགས། ཕལ་ཆེར་ནུས་པ་ཡོད་པ་འདྲ་པོ་ཡིན་གྱི་རེད་གསུངས་པ་ར་ཕྱི་མ་ལ་ར། ཐུགས་རྗེ་གནང་། བཀའ་དྲིན་ཆེ། ལྷན་རྒྱས། ཐུགས་རྗེ་ཆེ། ད་ལྟ་ཁོང་གིས་གསུངས་པ་དེ་ད་ག་རང་རེད། གཙོ་བོ་དེ་ང་རང་ཚོ་ལས་ཀ་གང་ཞིག་ཡིན་རུང་ཁོ་རའི་དང་གི་དམིགས་ཡུལ་དེ་བརྟན་པོ་བཟུང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། དཔེ་ཆ་བཞག་ངའི་ངོས་ནས་ཆ་བཞག་ན་ལག་ཤེས་དེ་ཕུལ་དུ་བྱུང་བ་སོང་ཙང་འདི་ལས་རྒྱུན་འཛིན་བྱས་ཏེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་མེས་པོ་ཚོའི་གི་བཀའ་དྲིན་བླ་ན་མེད་པ་དེ་རྗེས་སུ་ཡི་རང་ཞུས་ནས་ང་ཚོ་འགྲོ་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ལོ་རྒྱུས་ནས་ལོ་རྒྱུས་བར་དུ་ཕེབས་རེད། ད་ལྟ་རྒྱལ་ཁབ་ཀྱི་སྲིད་ཇུས་ཡང་དག་པ་དེ་འོག་ལ་ང་ཚོས་ལག་བསྟར་བྱས་དེ་གལ་ཆེན་པོ་ཞིག་རེད་བ། འདི་བྱས་པའི་བརྒྱུད་རིམ་ནང་ལོགས་ལ་སོ་སོ་ལག་ཤེས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ལག་ཤེས་བྱེད་ཀྱི་བྱེད་ཀྱི་འདིའི་འཕེལ་རྒྱས་དང་འདིའི་ཁོངས་སུ་ཆུད་པའི་བརྒྱུད་རིམ་ནང་ལོགས་ནས་ཡང་གཅིག་མི་ཚང་ཆ་བཞག་ན་མི་ཚང་མང་པོ་ཅིག་ནང་ལ་འགྲོ་དུས་ཙམ་པ། མི་ཚང་སོ་སོ་གི་དཔྱད་པ་དང་མི་ཚང་སོ་སོ་གི་ཡང་གོམས་གཤིས་ཟེར་ནས་མི་འདུག་དེ་ཚོ་ཚང་མ་ལ་འོ་ཅིག་མིག་ལ་མཐོང་བསྡད་ཀྱི་རེད་བ། དེ་མ་ཟད་ཅིག་གི་ང་རང་ཚོའི་སྤྱི་ཚོགས་ནང་ལོགས་འགྲོ་དུས་ཙམ་པ་སྤྱི་ཚོགས་ཀྱི་མིའི་འགྲོ་སྟངས་ཡིན་ན་འདྲ། གཅིག་གི་འཕྲུལ་ཆས་ཀྱི་འགྲོ་སྟངས་ཡིན་ན་འདྲ། གང་ལྟར་དེ་ཚོ་ཆ་ཚང་ལ་འོ་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཞིག་རེད་བ། དེ་ཡིན་དུས་ཙམ་པ། སོ་སོ་རང་ཉིད་ཀྱི་ད་ང་རང་ཚོ་ད་ལྟ་མེས་པོ་དམ་པ་ཚོའི་རྣམ་དཔྱོད་ཟེར་མཁན་དེ་དཔེ་མི་སྲིད་ཀྱི་ཧ་ལས་པའི་དམིགས་བསལ་རང་བཞིན་གྱི་ཆགས་བསྡད་ཡོད་རེད། རྒྱུ་མཚན་གང་རེད་ཟེར་ན་དེ་ལ་བརྟག་དཔྱད་ལེགས་པར་བྱས་རྗེས་ཨ་ནི་འདི་ཞིབ་ཞིབ་ཕྲ་ཕྲ་ནས་བཀོད་རྗེས་ཨ་ནི་དཔེ་ཀློག་ཟེར་མཁན་དེ་ད་ལྟ་ཁོ་རྣམ་པའི་རྒྱུན་འཛིན་གནང་ཡ་དེ་འདུག་ཆགས་བསྡད་ཡོད་རེད། ང་རང་ཚོ་མེས་པོ་དམ་པ་ཚོ་བཞུགས་ཡོད་པ་དེ་ང་རང་ཚོ་གསུང་འདི་ང་རང་ཚོ་ད་མཇལ་ཅིག་ཆགས་བསྡད་ཡོད་རེད། ང་ཚོས་གསུང་ཐོག་ནས་འགྲོ་དགོས་དེ་གལ་ཆེན་པོ་ཞིག་སོང་ཙང་གསུང་གསུང་ཙང་ལག་ལེན་སྒོ་ནས་འགྲོ་དགོས་རེད་པ། ལག་ལེན་བྱས་པའི་བརྒྱུད་རིམ་ནང་ལོགས་ནས་ཁོ་དེ་ལ་དམིགས་སུ་བཅད་བྱས་ཨ་ནི་དེ་ལ་བརྟག་དཔྱད་བྱས་བྱས། ཨ་ནི་ད་ལྟ་རང་ལ་ཆ་བཞག་ན་ཁྱེད་རང་གིས་གསུང་ཡ་དེ་ད་ག་རེད། ང་རི་པིན་འགྲོ་མྱོང་མེད་ལེ། ཨིན་ཇི་འགྲོ་མྱོང་མེད་ལེ། རྒྱ་གར་འགྲོ་མྱོང་མེད་ལེ། ཡིན་ནའི་དེང་སང་སྤྱི་ཚོགས་ཡག་པོ་སོང་ཙང་གང་ལ་གོ་བརྙན་འཕྲིན་ནང་ནས་མཐོང་དང་མཐོང་བཞིན་རེད་པ། འདིའི་དཔྱད་པ་ག་འདྲ་ཞིག་འདུག་ཕྱི་རྒྱལ་དེ་གའི་གཟུངས་འདི་ག་འདྲ་ཅིག་བྱེད་ཀྱི་འདུག་རི་པིན་དེ་གའི་མ་ཤེས་ཀྱི་ག་འདྲ་ཞིག་བསྡད་ཀྱི་འདུག་རྒྱ་གར་དེ་གའི་གོམས་གཤིས་ག་འདྲ་བྱེད་ཀྱི་འདུག་ད་འདི་བལྟས་ཡོང་དུས་ཙམ་པ་མི་སོ་སོས་དཔྱད་པ་བྱས་འདི་ལ་བརྟག་དཔྱད་བྱས་རེད་པ། འདུག་བྱས་བྱས་ཨ་ནི་གུ་རེ་གཉིས་ཀྱི་ཚོད་དཔག་ར་བྱས་བྱས་དེ་འདྲ་བྱེད་ག་འཇུག་དགོས་རེད། ད་དེ་ཚོད་དཔག་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཏག་ཏག་ཐེག་གི་ཡོད་ན་མེད་ན་ཧ་གོ་མི་འདུག་ལེ། མང་ཚོགས་ནས་གཞན་མོ་ཤེས་ཀྱི་དེ་ལེ། གཅིག་བྱས་ན་ཁ་ཤས་ས་ལ་ཡིན་ན་ཁོང་ཁྲོ་ཟ་གི་རེད་བ། མི་ངེས་གཏན་ཡོད་མ་རེད་བ། ད་ཡིན་ནའི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་མི་དགའ་ན་ཆོས་ཡིན། མི་སེམས་དགའ་ན་རང་སེམས་སྐྱིད་ཟེར་དཔེ་ལྟར་བརྟག་དཔྱད་བྱས་པའི་འབྲས་བུ་དེ་ཨ་ནི་དམིགས་བསལ་རང་བཞིན་གྱི་ནི་བརྩམས་ཆོས་རིལ་བུ་བྱས་རྗེས་ཨ་ནི་ཕལ་རེ་ཞིག་ཐོག་ནས་མི་དེ་དགོད་བྲོའི་ངང་ནས་གད་མོ་རེ་ཞིག་བགད་ཐུབ་པ་ཡིན་ན་ཨ་ནི་ད་ལྟ་གཅིག་གི་ཁོང་ཁྲོ་ཟ་བ་ཡིན་ན་འདྲ། རྒྱུ་ཞིག་མ་བྱུང་བ་ཡིན་ན་འདྲ། རྒྱག་རེས་ཅིག་ཐུབ་པ་ཡིན་ན་འདྲ། གང་ལྟར་གཅིག་བྱས་པའི་བརྒྱུད་རིམ་ལ་མ་སྐྱིད་པ་རེ་སླེབས་སོང་ན་ཡང་བརྙན་ཐུང་རེ་ཞིག་བལྟས་ཏེ་དེ་གད་མོ་རེ་ཞིག་ཤོར་བ་ཡིན་ནའི་ཁོའི་སེམས་ཁམས་དང་དེ་ཁོང་ཁྲོ་དེ་ཕར་ཞི་ཅིག་འཇམ། ཨ་ནི་གད་མོ་རེ་ཅིག་ཚུར་ལེན་ཐུབ་ནས་འདི་ཆོས་ཆགས་འགྲོ་གི་རེད་པ། གང་ལྟར་ང་ཚོ་ཆོས་ཆོས་ཟེར་མཁན་དེ་དམིགས་བསལ་གྱི་དེ་ནི་སྐྱིད་ཤང་བྱས་ཉལ་ག་བསྡད་ཀྱི་རེད། ང་ལ་བ་ཆུང་མེད། ཞིང་ཁྱིམ་མེད། ཡ་སྐྱིད་ཤང་ཡིན་ས་ག་བྱས། ཨ་ནི་ཏུར་ཏུ་སུ་མ་ཏེང་ཏ་ཏ་པང་སི་ཏང་ཡ་ཡ་གམ་བསྡད་ཀྱི་རེད། ད་ང་ཚོ་བ་ཕྱུགས་ཡོད་ཟེར་དུས་ཙམ་པ་ཨ་ཙི་ད་འཁྱག་གི་རེད་ལྟོགས་གི་རེད་བསམ་ནས་ཡར་ཞོགས་ཀ་སྔ་མོ་ལས་ལངས་བྱས་སེམས་ཅན་ལ་ལྟོ་རེ་ཞིག་སྟེར་བྱེད་དུས་ཙམ་པ་གཅིག་ནས་བ་ཕྱུགས་དེ་དགེ་བ་ཅིག་སྒྲུབ་དགོས་རེད། གཉིས་ནས་རང་ལ་ལུས་སྦྱོང་ཅིག་བྱེད་དགོས་རེད། ཨ་ལ་ཞིང་ལས་ད་གི་ད་ག་རེད། ད་ཞིང་ཁ་དེ་མ་བཏབ་ཡོང་མ་རེད་བསམ། ད་ཁོ་ལས་མི་ཅིག་ཟེར་གི་ཟེར་རབས་འདྲ་མ་འདྲ་ཅིག་ཞིང་ཁ་སྐྱེ་བའི་བརྒྱུད་རིམ་ནང་ལོགས་ན་ཁོར་ལས་སྣོན་བྱས་ལ་སེམས་དམིགས་བསལ་གྱི་སྐྱིད་པོ་ཞིག་ཡོད་རེད་ད་དེ། བྱས་ཙང་ང་ཚོ་དཔེ་ཆ་ཞིག་རྒན་ལགས་ཀྱིས་ད་ལྟ་གསུང་ཡ་དེ་འདུག་ཟེར་བ། སོ་སོའི་ནང་ལོགས་འབྲུ་རིགས་རེ་ཅིག་བཏོན་ཐུབ་པ་བྱས། དེ་ཅིག་ཆ་ཚང་དུ་འགྲོ་ཐུབ་པ་ཅིག་ཆ་ཚང་ཡོད་པ་ཐུབ་པ་བྱས་ན། འདི་ལྟ་བུ་དཔེ་ཆ་བྱས་ནད་ཡམས་མ་དང་གཅིག་གི་འདྲ་མ་འདྲ་བ་ཅིག་གཅིག་ཧ་གོ་ཡ་བར་མ། འབྱུང་བ་བཞི་ཟེར་གི་འདུག་ག། འབྱུང་བཞི་ཟེར་མཁན་དེ། མི་ཟེར་མཁན་དེ་ཡག་པོ་མ་བྱུང་འབྱུང་བཞི་འཁྲུག་གི་རེད་ཟེར། རྒྱུ་མཚན་ག་རེ་ཟེར། མིའི་སྤྱོད་པ་ལོག་པའི་རྐྱེན་གྱིས་འཇིག་རྟེན་ལ་ཡང་གནོད་པ་འཕྲད་ཅིང་། འཇིག་རྟེན་ལ་གནོད་པ་སུས་བཟོ་གི་རེད། མི་ཟེར་མཁན་བཟོ་གི་རེད་ད། མ་བྱེད་དགུ་བྱེད་ཚང་མ་མི་གིས་བྱེད་ཀྱི་ཡོད་རེད། སྔོག་གི་ཡོད་རེད། གཏུབ་ཀྱི་ཡོད་རེད། བསད་ཀྱི་ཡོད་རེད། ཟ་གི་ཡོད་རེད། གང་ཚང་འཁྲུག་རྩོད་བྱེད་ཀྱི་ཡོད་རེད། ཞེ་སྡང་གི་དབང་གིས་བྱེད་ཀྱི་ཡོད་རེད། ང་མི་བསད་ཀྱི་མེད་ཟེར་གྱི་ཡོད་རེད་ད། ང་ཚོ་མི་ཆ་ཚང་གིས་མི་བསད་ཀྱི་ཡོད་རེད། ག་རེ་ཡིན་ཟེར་ན་སྔོན་མ་ཕ་མ་གཅིག་གིས་ཕྲུ་གུ་12་13་སྐྱེས་གནང་གི་ཡོད་རེད། དེང་སང་ཕ་མ་གཅིག་ལ་ཡང་ཕྲུ་གུ་གཉིས་ལས་མེད་པ། སྐྱེས་ཚད་དྲུག་བདུན་ཡོད་རེད། ད་འདི་ང་ཚོ་བསད་ཀྱི་ཡོད་རེད། ང་མི་བསད་ཀྱི་མེད་རེད་ཟེར་གྱི་ཡོད་རེད་པ། སྨན་ཁང་ལ་ཐད་བྱས་མི་བསད་ཀྱི་ཡོད་རེད། ད་སེམས་ཅན་མང་པོ་ཅིག་ཚེ་སྲོག་གྲངས་ལས་འདས་པ་འགྲོ་གི་ཡོད་རེད་པ། འདིའི་དབང་གིས་འཇིག་རྟེན་ལ་གནོད་པ་མང་པོ་ཅིག་འཕྲད་སྲིད་ཀྱི་རེད་པ། དཔེ་ཆ་བྱས་ཁྱེད་རྣམ་པ་ཞལ་ཐག་ཆོད་མཁན་འདྲ་པོ་ཅིག་ནས་ཞལ་ཐག་འགྲམ་ལ་ཆོད་པ་ཡིན་ན་ང་གནག་སེམས་གནོད་སེམས་བྱེད་ཀྱི་མེད། ང་ད་བས་གནོད་པ་གང་ཡང་བྱེད་ཀྱི་མེད་ཟེར་ག་ཅིག་རེད། ཟེར་ག་ཅིག་རང་གི་འགྲམ་ལ་མི་དེ་ལ་ཡ་ཆ་ཚང་སྡུག་འགྲོ་གི་ཡོད་རེད། རང་ཕ་མ། རང་བུ་ཕྲུག། རང་གི་བཟའ་ཚང་། ཆ་ཚང་སྡུག་དེ་འགྲོ་གི་ཡོད་རེད། རང་ཅན་རང་ཆོག་གི་རེད། ཡིན་ནའི་རང་ཐ་མག་གི་བཅུད་རྩི་དེ་ཡོད་རེད། བཅུད་རྩི་གི་དེ་གའི་ཁྱད་ཅིག་ཡོད་རེད་དེ། ཡིན་ཀྱང་དེའི་དུག་དེ་ཤུགས་ཆེ་དེ་ད་རང་གི་ཁྱིམ་ཚང་དེ་ནས་འགྲོ་གི་ཡོད་རེད་པ། བྱས་ཙང་གནོད་པ་ཟེར་མཁན་དེ་ང་ཚོ་བརྟག་དཔྱད་བྱེད་ཡོང་དུས་ཙམ་པ་མི་ཟེར་མཁན་དེ་གནོད་པ་ག་ས་ག་ནས་དུ་སྐྱེལ་འགྲོ་གི་ཡོད་རེད་པ། བྱས་ཙང་འབྱུང་བ་བཞི་ཟེར་ནད་རིགས་ཀྱི་འདྲ་མ་འདྲ་ཡོང་ཡ་ཟེར་བ་ཅིག་མང་པོ་ཡོང་གི་འདུག་བ། མེ་ཡི་འཇིགས་པ། ས་ཡི་འཇིགས་པ། ཆུ་ཡི་འཇིགས་པ། རླུང་གི་འཇིགས་པ་ཟེར་ནས་མང་པོ་ཅིག་ཡོང་བསྡད་དེ་ད་ལྟ་ང་ཚོ་མི་ཟེར་མཁན་བཟོ་རྒྱུ་རེད་བ། དེ་ཙམ་པ་ང་ཚོ་ཚང་མས་དྲང་བདེན་ཕྱོགས་ལ་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ། ད་ལྟ་ང་ཞིང་ལས་དང་དེ་འདྲ་བྱས་ཏེ་གཙོ་བོ་དེ་འདྲ་ཡིན། ད་ཅིག་སོ་སོ་ལ་འཇོན་ཐང་མེད་པ་ཟེར་ན་འདྲ། སོ་སོ་འདི་དགའ་ཞེན་ཟེར་ན་འདྲ། ལོ་རྒྱུས་ནས་ལོ་རྒྱུས་དུ་ཕེབས་རེད་བ། བྱས་ཙང་ཞིང་ལས་སྐོར་དེ་དེ་ཙམ་གྱིས་ཡིན་ལེ། ད་ཆ་ལེ།